ཨོ་ད་ད་ལྟ་རྣམ་པ་ཚོ། གསོན་པོའི་ཕ་ས་ལབ་ཡ་གི་ད་རྟ་མགྲིན་གྱི་ཚོགས་འདི་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ་གིས་གཙོས་པའི་དེ་ནས་ཚོགས་མི་ཚང་མ་ལ་ཁམས་བདེ་ཞུ་གི་ཡོད། ད་དམིགས་བསལ་དེ་རིང་ནི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དབུ་བརྙེས་པའི་ཉིན་མོ་ཆགས་ཡོད་པའི་ཆ་ནས་བོད་རྒྱལ་ཁབ་ཀྱི་དོན་དུ་ད་སྐུ་སྲོག་གཏོང་བའི་ཆུ་སྒང་གི་དཔའ་བོ་དཔའ་མོ་འདས་སོང་ཡོངས་ལ་ཨ་ནི་ངས་གུས་འདུད་དང་རྗེས་དྲན་ཞུ་གི་ཡོད། ད་ལོ་སྔ་མ་ལ་རྣམ་པ་ཚོ་གི་རྒྱུན་ལས་ལྷ་མོ་ལགས་བརྒྱུད་ནས་ད་མདོ་སྟོད་ཀྱི་ཁྱབ་ཁོངས་ཁ་བྱང་ཡིན་འཇོག་གི་ད་གསོན་པོའི་ཕ་ས་ལབ་ཡ་གི་གླེང་སྟེགས་ཅིག་ཡོད། ཨ་ནི་དེའི་གླེང་སྟེགས་དེའི་ནང་ལོགས་ལ་སྐད་ཆ་བཤད་ག་ལ་ཡོང་དགོས་ཀྱི་རེད་དེ་རྣམ་པ་ཚོ་རྒྱུན་ལས་ཚོ་གི་རེ་སྐུལ་ཡིན་ཟེར་དེ་འདྲ་གསུང་གི་འདུག་ཨ་ནི་ངས་དེ་དུས་འགྲིག་གི་རེད། ངས་སྐད་ཆ་བཤད་ཆོག་གི་རེད་ཟེར་ངས་དེ་དུས་ཞུ་བ་ཡིན། ཡིན་ན་ལས་ད་ད་ལྟ་བར་དུ་ཞུ་མ་ཐུབ་པ་དེ་རྣམ་པ་ཚོ་ལ་དགོངས་སེལ་ཞུ་གི་ཡོད། ད་དེ་རིང་རྣམ་པ་ཚོ་གི་བརྗོད་གཞི་འདི་དེ་ཅིག་དེ་རེད་བཞག་ད་ལྟའི་དུས་ཚོད་འདི་ལ་ད་བཙན་བྱོལ་བོད་མིའི་གཞི་རིམ་མང་ཚོགས་བབ་བརླིང་བརྟན་སྲུང་ཡོང་ཐབས་ཀྱི་སྐོར་ལ་ཨ་ནི་སྐད་ཆ་བཤད་དགོས་རེད་གསུང་གི་འདུག་ད་དེ་ཡང་ཉི་མ་གཉིས་ཀྱི་སྔོན་ལ་ཨ་ནི་བརྗོད་གཞི་དེ་གི་ཐོག་ལ་སྐད་ཆ་བཤད་དགོས་རེད་གསུངས་ནས་ཐག་བཅད་པ་སོང་ཙང་ད་དེ་རིང་འདིར་བཅར་ཡོད། ད་སྤྱིར་བཏང་ཚོགས་འདིའི་ནང་ལོགས་ལ་ཁ་སང་ལྷ་མོ་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་ཨ་ནི་ཚོགས་འདིའི་ནང་ལོགས་ལ་ད་མདོ་སྟོད་ཀྱི་ཁྱབ་ཁོངས་གཅིག་པུ་ཡིན་ཟེར་གསུང་གི་འདུག་ཡིན་ན་ལས་ངས་དེ་རིང་བཀའ་མོལ་ཞུ་ཡ་དེ་ཅིག་ཁ་བ་གངས་ཅན་པ་སྤྱི་ཡོངས་ལ་ད་དམིགས་ནས་ཁ་བ་གངས་ཅན་པ་སྤྱི་ཡོངས་ཀྱིས་གོ་དགོས་ཡ་ཅིག་མ་གཏོགས་ང་དམིགས་བསལ་ད་ཞུ་ཡ་ཆེ་མེད། དེ་རིམ་པ་གཅིག་ཡིན། ད་དེ་ནས་དེ་རིང་རྣམ་པ་ཚོ་གིས་འདི་ང་ལ་བརྗོད་གཞི་གནང་བཞག་རྒྱུ་དེ་བརྗོད་གཞི་དེ་ད་ཟུར་འདྲ་བོ་ཅིག་སྡེ་ཚན་འདྲ་བོ་ཅིག་གཉིས་འདུག་ཨ་ནི་སྡེ་ཚན་དང་པོ་དེ་ད་ལྟའི་དུས་ཚོད་འདིར་ད་ལབ་དུས་ཙམ་པ་ལ་ད་ལྟའི་དུས་ཚོད་དེ་དུས་ཚོད་ག་འདྲ་ཅིག་རེད། དེ་ནས་གཉིས་པ་དེ་དུས་ཚོད་དེ་འདྲ་ཅིག་ལ་ད་བཙན་བྱོལ་བོད་མི་གི་གཞི་རིམ་མང་ཚོགས་བབ་བརླིང་བརྟན་སྲུང་ཡོང་ཡག་གི་ཐབས་ཤེས་ག་རེ་ཡོད་རེད། ད་གནད་དོན་དེ་གཉིས་དེ་ཆགས་བསྡད་འདུག་ཁྱེད་རྣམ་པ་ང་ལ་གནང་རྒྱུ་གི་བརྗོད་གཞི་དེ། དེ་བྱེད་དུས་ད་བརྗོད་གཞི་འདི་གི་ཐོག་ལ་དམིགས་བསལ་ང་ལ་ཅིག་རྣམ་པ་ཚོ་གིས་མ་བསམ་བསྡད་རྒྱུ་དང་དེ་ནས་མ་ཤེས་བསྡད་རྒྱུ། དེ་འདྲ་ང་ལ་ཆེ་ལབ་ཡ་ཡོད་མ་རེད། དེ་ནས་ལྷག་པར་དུ་ད་བརྗོད་གཞི་དེ་གཏན་འཁེལ་གནང་བྱས་ནས་ཉི་མ་གཉིས་ཀྱི་ནང་ལོགས་ལ་ཅིག་དམིགས་བསལ་གྱི་ཨ་ནི་ཅིག་གྲ་སྒྲིག་བྱེད་ཡ་འདྲ་བོ་དེ་འདྲའི་གི་བྱུང་ཡོད་མ་རེད། ད་ཡིན་ན་ང་ཚོ་བསམ་ཚུལ་བརྗེ་ལེན་གྱི་ཆེད་དུ་ཁོ་ངའི་བསམ་ཚུལ་ཅིག་ཞུ། ཨ་ནི་བསམ་ཚུལ་ག་རེ་ཞུ་བ་དེ་བོད་སྤྱི་ལ་བསམ་བློ་བཏང་ནས་ཞུ་གི་ཡོད་པའི་ཆ་ནས་ཁོ་ཕན་མ་ཐོགས་ན་ལས་གནོད་ཏན་ཏན་སྐྱེལ་གི་མ་རེད། དེ་བྱེད་དུས་ཨ་ནི་ངའི་བསམ་ཚུལ་ཞུས་ཚར་བའི་རྗེས་ལ་དེ་ནས་རྣམ་པ་ཚོ་གིས་ངས་དེ་རིང་སྐད་ཆ་བཤད་པ་དང་འབྲེལ་བའི་ཐོག་ནས་དེ་ནས་ཁྱེད་རྣམ་པ་གིས་དྲི་བ་གནང་རྒྱུ་དེ་ཚོ་ལ་ང་རང་གི་ངོས་ནས་ཅིག་ལན་རྒྱབ་དགོས་ཡ་མཐོང་བ་དང་ཨ་ནི་རྒྱབ་ཐུབ་ཡ་ཡོད་རྒྱུ་དེ་ཚོ་ལ་ཨ་ནི་ལན་རྒྱག་ཡ་གི་འབད་བརྩོན་ཞུ་གི་ཡིན། ད་དེ་ནས་ངས་ཁ་སང་ལྷ་མོ་ལགས་ལ་ཞུ་བ་ནང་བཞིན་བཀའ་མོལ་ཞུ་ཡ་དང་དྲི་བ་དྲིས་ལན་གཉིས་ཀ་བསྡོམས་ནས་ད་ཆུ་ཚོད་1་གི་ནང་ལ་ཚར་བ་ཅིག་བྱས་ན་ཡག་པོ་འདུག་ཞུ་བ་ཡིན། ད་ག་རང་འགྲོ་ཡ་ཡིན། དེ་བྱེད་དུས་ད་ད་ལྟ་ནིའུ་ཡོག་གི་ཆུ་ཚོད་9་པ་ཏག་ཏག་ལ་ཧ་ལམ་འགོ་ཚུགས་ཐུབ་པ་འདྲ་བོ་ཆགས་ཡོད་རེད། དེ་བྱེད་དུས་ནི་ཆུ་ཚོད་10་པ་ལ་མཇུག་སྒྲིལ་ཡ་ཡིན་ཟེར་དེ་ཅིག་ཞུ་ཡ་ཡིན། ད། ད་དེ་ནས་དང་པོ་དེ་ད་ལྟའི་དུས་ཚོད་དེ་ད་ག་འདྲ་ཅིག་རེད་ལབ་དུས་སྤྱིར་བཏང་གི་འཛམ་གླིང་ཤར་ནུབ་སྤྱི་ཡོངས་ད་ད་ལྟའི་དུས་ཚོད་འདི་རང་ས་རང་བདག་བྱེད་ཀྱི་ནས་སོ་སོའི་རྒྱལ་ཁབ་རང་དབང་རང་བཙན་སླར་གསོ་བྱུང་བྱས་ནས་རང་ས་རང་བདག་གི་གནས་སྟངས་ཅིག་གི་འོག་ལ་ད་རང་དབང་དམངས་གཙོ་གི་དུས་རབས་ཅིག་གི་ནང་ལོགས་ལ་བསྡད་ཡོད་རེད། དེ་ཡང་ད་བར་སྐབས་ཅིག་ལ་ཅིག་དུས་ཡུན་གང་ལ་གང་འཚམ་གྱི་རིང་པོ་གི་སྐབས་ལ་གོ་ལ་གཅིག་གྱུར་གྱི་འབོད་ཚིག་གི་འོག་ལ་ད་ཡོ་རོབ་མཉམ་འབྲེལ་ལ་སོགས་པའི་གི་གོ་ལ་གཅིག་གྱུར་གྱི་བསམ་བློ་ཤུགས་ཆེན་པོ་བྱུང་བའི་དུས་རབས་དེ་ཡང་བཞག་བྱས་ནས་ད་ལྟའི་དུས་ལ་ད་སོ་སོ་གི་རང་རྒྱལ་ཨང་དང་པོ་ལ་འཛིན་པའི་རྒྱལ་ཞེན་རང་སྲུང་གི་དུས་རབས་ཅིག་ལ་བསྐྱོད་བཞིན་པའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་ནས་དུས་རབས་དེ་འདྲ་ཅིག་གི་ནང་ལོགས་ལ་དམིགས་བསལ་ང་ཚོ་དང་འབྲེལ་བ་ཡོད་ཕྱོགས་ཀྱི་གནད་དོན་དེ་ག་རེ་ལབ་ན་རྒྱ་ནག་གི་གནད་དོན་དང་རྒྱ་ནག་གི་ད་རྒྱལ་སྤྱིའི་སིམ་འཛུལ་གྱི་གནད་དོན་ལ་བརྟེན་བྱས་ནས། དེ་ནས་འཛམ་བུ་གླིང་གི་ད་གོ་ལ་སྤྱི་ཡོངས་ནས་ཨ་རི་དང་ཁེ་ན་ཌ་དང་ཨིང་ལན་གཙོས་པའི་གི་གོ་ལ་སྤྱི་ཡོངས་ཀྱི་གོ་ལ་མནའ་མཐུན་གྱི་སྒོ་ནས་ད་རྒྱ་ནག་ལ་མངོན་གསལ་དོད་པོ་གི་ཨེ་ནི་གཅིག་གྱུར་དང་ཆིག་སྒྲིལ་རང་བཞིན་གྱི་སྲིད་ཇུས་ཀྱི་རང་བཞིན་གྱི་ད་རྒྱ་ནག་ལ་ཁ་གཏད་གདོང་ལེན་བྱེད་ཡག་གི་དུས་རབས་ཅིག་གི་ནང་ལོགས་ཡང་མིན་ན་དེ་འདྲ་གི་དུས་སྐབས་ཅིག་ལ། ད་ཨ་རི་གི་ཌོ་ནལ་ཊམ་སྲིད་འཛིན་གྱི་སྐབས་ནས་དེ་འདྲ་གི་དུས་རབས་ཅིག་ལ་འགོ་བཙུགས་ནས་ད་ད་ལྟའི་ཆ་ལ་ཡང་དེའི་ལས་དོན་འདྲ་བོ་དེ་མཇུག་སྐྱོང་བྱས་བསྡད་ཡག་གི་གནད་དོན་ཅིག་ཆགས་ཡོད་པ་དེ་ད་ཁ་སང་ཉེ་བའི་ཆ་ལ་ང་ཚོ་གི་G7་གི་ད་ཚོགས་འདུ་དེ་ཚོ་ནི་གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་བྱེད་དུས་ད་ང་ཚོ་ལ་མཚོན་པ་ཡིན་ན་ད་རྒྱ་ནག་གི་གནད་དོན་གྱི་ཐོག་ལ་ཨ་རི་གཙོ་བོ་བྱས་པའི་གི་ད་འཛམ་བུ་གླིང་གི་མནའ་མཐུན་གྱི་རྒྱལ་ཁབ་ཚོ་གིས་རྒྱ་ནག་ལ་ད་གཅིག་གྱུར་དང་གཅིག་སྒྲིལ་རང་བཞིན་གྱི་ཁ་གཏད་གདོང་ལེན་ བྱེད་ཡག་གི་གནས་སྟངས་དེ་ང་ཚོ་བོད་པ་ལ་མཚོན་པ་ཡིན་ན་རྙེད་དཀའ་བའི་གི་གོ་སྐབས་ཅིག་ཆགས་ཡོད་པའི་ཆ་ནས། ང་ཚོ་གི་གོ་སྐབས་དམ་འཛིན་གྱི་ཐོག་ནས་ང་ཚོ་ཐུན་མོང་གི་དགྲ་བོ་རྒྱ་ནག་ལ་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་ཨ་ནི་སོ་སོ་གི་རང་དབང་རང་བཙན་སླར་གསོ་བྱེད་ཐུབ་ཡག་གི་ཐོག་ལ་འབད་བརྩོན་བྱེད་དགོས་ཡག་དང་། ཨ་ནི་དེ་ག་ནང་བཞིན་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དེ་ཚོ་གི་ཐོག་ལ་ཅིག་གི་གུ་ཡངས་དང་རང་དབང་ཡོང་ཡག་གི་ཐོག་ལ་ད་འབད་བརྩོན་བྱེད་ཡག་གི་གོ་སྐབས་དམིགས་བསལ་ཅིག་ཆགས་བསྡད་ཡོད་པ་དེ། ད་ད་ལྟའི་ཆ་ལ་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་དུས་ཚོད་ཀྱི་གནས་བབ་ལབ་དགོས་ན་འདྲ། དུས་བབ་ལབ་དགོས་ན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་གོ་ལ་སྤྱི་ཡོངས་རང་དབང་དམངས་གཙོ་དང་རང་ས་རང་བདག་དེ་ནི་སོ་སོ་གི་རང་གི་མེས་རྒྱལ་ཨང་དང་པོ་ལ་འཛིན་པའི་ད་རང་སྲུང་གི་དུས་ཚོད་ཅིག་ཡིན་པ་ཡིན་ན་ལས། ད་ང་ཚོ་བོད་ཀྱི་ད་ལྟའི་དུས་ཚོད་དང་གནས་བབ་དེ་སོ་སོ་གི་རྒྱལ་ཁབ་རང་ས་དགྲ་ལག་ཏུ་ཤོར་བྱས་ནས་གཞིས་ལུས་ཕུ་ནུ་མིང་སྲིང་བཙོན་གྱི་འོག་ལ་ཚུད། དེ་ནས་གཞིས་ལུས་ཕུ་ནུ་མིང་སྲིང་ད་མི་ལོ་62་ལྷག་ཙམ་ལ་གང་ལྟར་གཞིས་བྱེས་ཁ་བྲལ་བའི་གནས་སྟངས་ཀྱི་འོག་ལ་དགྲ་བོ་རྒྱ་ནག་གི་བཙན་གནོན་མྱོང་བའི་གི་དུས་རབས་གཅིག་དང་། ཨ་ནི་བཙན་བྱོལ་ནང་ལོགས་ལ་འདྲ་བོ་ཆ་བཞག་པ་ཡིན་ན་ལས། སྔར་རྒྱ་རྒོལ་བོད་སྐྱོབ་ཀྱི་ད་རྒྱ་ནག་ལ་ངོ་རྒོལ་བྱེད་ཡག་གི་དུས་རབས་འདྲ་བོ་དེ་ཕར་བརྗེ་བོ་བརྒྱབ་ལབ་དགོས་ན་འདྲ། དེ་དྲན་པ་འདྲ་བོ་དེ་བརྗེད་བྱས་ནས། དེ་ནས་བོད་པ་གིས་བོད་པ་གི་ངོ་སྲུང་གི་མེད་པ་ཡིན་ན་ལས། བོད་པ་གིས་རྒྱ་མིའི་ངོ་སྲུང་ཡག་གི་ཐབས་ཤེས་བྱེད་བྱས་ནས། ད་སོ་སོ་གི་མེས་རྒྱལ་ལབ་དགོས་ན་འདྲ། བོད་དེ་མ་འོངས་པ་རྒྱ་ནག་གི་རྩ་ཁྲིམས་འོག་ལ་བསྡད་ཀྱི་ཡིན་ལབ་ཡག་གི་སྲིད་ཇུས་ཅིག་གི་འོག་ནས། ད་ནང་ཁུལ་ལ་གང་ལྟར་ས་འོག་དར་འཐག་གི་འགལ་བ་དང་རྩོད་གླེང་ཅིག་གི་ཁྲོད་ནས། ད་ད་ལྟའི་ཆ་ལ་བཙན་བྱོལ་བོད་གཞུང་གི་དམངས་གཙོའི་ཀ་བ་གསུམ་ག་ད་དངོས་སུ་འབུ་ལུག་པའི་དགྲ་དགའ་གཉེན་སྡུག་གི་གནས་བབ། ཧང་སང་ཡག་གི་གནས་བབ་སྐྱོ་བོ་ཅིག་གི་ནང་ལོགས་ལ་ལྷུང་བྱས་ནས། བོད་ཁ་བ་ཅན་པ་ལ་ཅིག་བོད་ཁ་བ་ཅན། བོད་སྤྱི་ལ་རེ་བ་དང་སེམས་ཁུར་ཡོད་མཁན་ཚང་མ། ད་སེམས་སྡུག་ནས་སེམས་ཕམ་ནས་སེམས་ན་ཟུག་གིས་མནར་བསྡད་པའི་གི་ད་དུས་ཚོད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ང་ཚོ། དེ་རེད། ད་ང་ཚོ་གི་ད་ལྟའི་དུས་ཚོད་འདྲ་བོ་དེ་དེ་རེད། ད་ང་ཚོ་གི་གནས་བབ་དང་དུས་བབ་འདྲ་བོ་དེ། ད་དེ་ལྟ་བུ་གི་དུས་ཚོད་ལབ་དགོས་ཡོད་ན་འདྲ། དེ་ལྟ་བུ་གི་དཀའ་ངལ་ཅིག་གི་སྐབས་ལ་ད་ང་ཚོ་བཙན་བྱོལ་བོད་མི་གཙོས་པའི་གི་ཁ་བ་གངས་ཅན་པ་ཚོ་གིས་ག་འདྲ་བྱས་ནས་བབ་བརླིང་བརྟན་གསུམ་དགོས་ཀྱི་རེད་ལབ་དེ། ད་རྣམ་པ་ཚོ་གི་དེ་རིང་བརྗོད་གཞི་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་སྤྱིར་བཏང་བབ་བརླིང་བརྟན་གསུམ་ལབ་ཡག་དེ་དཀའ་ངལ་དེ་དང་། ཨ་ནི་ཅིག་རྩོད་རྙོག་དེ་ཧ་གོ་ན་མ་གོ་མདོག་མདོག་བསྡད་ཡག་དང་། ཨ་ནི་ཐོས་སོང་ན་མ་ཐོས་མདོག་མདོག་བྱས་ནས་སྤམ་པོ་འདྲ་བོ་ཅིག་བསྡད་བཞག་ཡག་དེ་འདྲ་ཅིག་མ་རེད། བབ་བརླིང་བརྟན་གསུམ་ལབ་ཡག་དེ། དཀའ་ངལ་གྱི་སྐབས་ལ་གཞན་གྱི་རྗེས་ལ་འབྲང་བྱས་ནས་གཞན་ཟེར་རྗེས་འབྲང་རྐྱང་རྐྱང་བྱས་ནས་རི་བོ་སྐྱ་འགྲོ་བྱེད་བྱས་ནས་བྱེད་ཡག་ཅིག་ཡང་མ་རེད། གནད་དོན་དང་དཀའ་ངལ་ངོ་མ་ག་རེ་ཡིན་པ་ལ་སོ་སོ་རང་གི་རྣམ་དཔྱོད། སོ་སོ་རང་གི་རྣམ་དཔྱོད་ཀྱི་སྟོབས་ཤུགས་དང་ནུས་པ་བེད་སྤྱོད་གཏོང་བརྟག་དཔྱད་བྱེད་བྱས་ནས་དཀའ་ངལ་གྱི་ངོ་བོ་ག་རེ་རེད། དཀའ་ངལ་གྱི་འབྱུང་རྐྱེན་དེ་ག་འདྲ་བྱས་ནས་བྱུང་བཞག་དེ་ནི་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་ག་རེ་འདུག་ད་གནད་དོན་དེའི་གསུམ་དེ་ལ་ཨ་ནི་མགོ་ཚོས་པའི་ཐོག་ནས་བསམ་བློ་གཏོང་བའི་ཐོག་ནས་ད་བབ་བརླིང་བརྟན་གསུམ་ལབ་ཡག་དེ་ཡོང་དགོས་ཡག་ཅིག་ཆགས་ཀྱི་ཡོད་རེད་བ། དང་པོ་དེ་དཀའ་ངལ་གྱི་ངོ་བོ་ག་རེ་རེད། གཉིས་པ་དེ་དཀའ་ངལ་དེ་བྱུང་ཡག་གི་རྒྱུ་རྐྱེན་འདྲ་བོ་དེ་ག་རེ་རེད་བཞག་བརྒྱུད་རིམ་འདྲ་བོ་དེ་ག་རེ་རེད་བཞག་གསུམ་པ་དེ་དེ་འདྲ་གི་དཀའ་ངལ་ཅིག་ཡོད་བ། དཀའ་ངལ་དེ་དེ་འདྲ་བྱས་ནས་བྱུང་ཡོད་བ་ཡིན་ན་ད་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་ག་རེ་འདུག་གནད་དོན་དེའི་གསུམ་དེ་ཧ་གོ་བའི་ཐོག་ནས་དོན་རྟོགས་པའི་ཐོག་ནས་ལྷག་པར་དུ་དཀའ་ངལ་དེ་སེལ་དགོས་ཡ་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཡོད་རེད། བོད་སྤྱི་བ་ལ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཡོད་རེད། བོད་པ་མི་སྒེར་རེ་རེ་ལ་དེ་དཀའ་ངལ་དེ་སེལ་དགོས་ཡ་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཡོད་རེད། དེ་ཚོའི་གནད་དོན་འདྲ་བོ་རིམ་པ་འདྲ་བོ་དེ་རྟོགས་པ་ཡིན་ན། དེ་ནས་ད་བབ་བརླིང་བརྟན་གསུམ་བྱེད་ཡ་གི་གཞི་རྩ་ཅིག་ཡོང་ཡ་འདྲ་བོ་ཅིག་རེད་བ། དེ་འདྲའི་ཅིག་གི་གནད་དོན་ཅིག་གི་ཐོག་ནས་ཕྱོགས་ལྷུང་དང་གནོན་ཤུགས་ཀྱི་འོག་ལ་མ་ཕྱིན་པ་བྱེད་ཀྱི་ནས། ལུང་ཚན་གྱི་ཕྱོགས་ལྷུང་། གྲུབ་མཐའ་གི་ཕྱོགས་ལྷུང་། ཤོག་ཁག་གི་ཕྱོགས་ལྷུང་གི་དབང་ལ་མ་ཕྱིན་པ། ཨ་ནི་གཞན་དག་གི་གནོན་ཤུགས་ཀྱི་འོག་ལ་མ་ཕྱིན་པ་བྱེད་ཀྱི་ནས། རང་ཚུགས་ཡོད་པ་དྲང་ཚུགས་ཡོད་པ་གི་སྒོ་ནས་ཨ་ནི་སོ་སོ་གི་ལངས་ཕྱོགས་དེ་ཡིད་ཆེས་འཕེར་བ་ཅིག་བརྟག་དཔྱད་ཞིབ་འཇུག་བྱེད་པའི་ཐོག་ནས་ཡིད་ཆེས་འཕེར་བ་བརྟན་པོ་ཅིག་དགོས་ཡ་དེ་ད་དཀའ་ངལ་གྱི་སྐབས་ལ་བབ་བརླིང་བརྟན་གསུམ་བྱ་ཡ་གི་གཞི་རྩ་ལབ་དགོས་ན་རྨང་གཞི་འདྲ་བོ་དེ་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ལབ་དུས་ངས་འདིའི་ནང་ལ་བཀའ་མོལ་གལ་ཆེན་པོ་གཉིས་ཞུས་ཡོད། རང་ཚུགས་དང་དྲང་ཚུགས་དགོས་ཡ། དེ་གཉིས་དེ་ད་རྣམ་པ་ཚོ་གིས་མཁྱེན་གྱི་རེད། དེ་གཉིས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་ཚོ་སྤྱིར་བཏང་རྩོམ་ཅིག་བྲིས་པ་ཡིན་ན་འདྲ། སྤྱིར་བཏང་གི་མི་གཅིག་གི་མི་གཞི་གི་སྐད་ཆ་དེ་མང་པོ་ཡོང་གི་ཡོད་རེད། མི་གཞི་དང་མི་གཤིས་ལབ་ཡ་ཅིག་ཡོད་རེད་བ། ད་མི་གཞི་དང་མི་གཤིས་ཀྱི་རིན་ཐང་འདྲ་བོ་ཡོང་ས་དེ་རང་ཚུགས་དང་དྲང་ཚུགས་ལབ་ཡ་དེ་གཉིས་ལ་བརྟེན་བྱས་ནས་ཡོང་དགོས་ཡ་བྱེད་དུས། ང་ཚོ་སྤྱི་ཚོགས་ལ་རྩོད་རྙོག་དང་དཀའ་ངལ་ག་འདྲས་ཅིག་བྱུང་བ་ཡིན་ན་ལས་རང་ཚུགས་དང་དྲང་ཚུགས་ལབ་ཡ་དེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ངས་དེ་གལ་ཆེན་པོ་བྱས་ནས་རྣམ་པ་ཚོ་ལ་ད་བསམ་ཚུལ་གྱི་ཚུལ་དུ་ཕུལ་ཡོད། དེ་རིམ་པ་གཅིག་ཡིན། ད་དེ་ནི་སྤྱི་ཚོགས་ཀྱི་རྩོད་གཞི་རང་བཞིན་གྱི་དཀའ་ངལ་ཅིག་དང་དཀའ་རྙོག་ཅིག་ཡིན་ཚར་བའི་མཇུག་ལ། དེ་དཀའ་རྙོག་དེ་ལ་ཕྱོགས་གཉིས་དང་གསུམ། ད་གང་ལྟར་ཕྱོགས་ཁག་རང་བཞིན་གྱི་དཀའ་ངལ་དང་རྙོག་དྲ་ཅིག་ཡིན་པ་དེ་ད་ཁོ་སྤྱི་ཚོགས་ཀྱི་རྩོད་རྙོག་ཅིག་ཡིན་པའི་ཆ་ནས་ད་ཐག་ཆོད་ཚར་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཕྱོགས་ཁག་རང་བཞིན་གྱི་དཀའ་རྙོག་དེ་གའི་འབྱུང་ཁུངས་དང་ནི་ཕྱོགས་ཁག་གི་ངོ་བོ་འདྲ་བོ་དེ་ག་རེ་རེད་འདུག་དེ་ངོས་འཛིན་མ་ནོར་བ་དགོས་པ་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ལྟའི་ང་ཚོ་བཙན་བྱོལ་བོད་གཞུང་གི་འདེམས་ཐོན་གྱི་སྲིད་སྐྱོང་དང་འདེམས་ཐོན་གྱི་སྤྱི་འཐུས་རྣམ་པ་གིས་དམ་འབུལ་ཞུ་ས་མེད་པ་དང་ཁྲིམས་མཐུན་གྱི་དམ་འབུལ་ཞུ་མ་ཐུབ་པའི་གནད་དོན་འདི་གི་འབྱུང་ཁུངས་འདྲ་བོ་དེ་ག་རེ་རེད། དེ་ག་འདྲ་བྱས་ནས་བྱུང་ཡོད་རེད་བལྟས་པ་ཡིན་ན། དེ་འབྱུང་ཁུངས་དང་པོ་འདྲ་བོ་དེ་རྒྱ་མིའི་ན་ཚ་དེ་ཆགས་བསྡད་ཀྱི་ཡོད་རེད། རྒྱ་ནད་དེ། ད་རྒྱ་ནད་ཀྱི་དཀའ་ངལ་ལ་བརྟེན་བྱས་ནས་གྲོས་ཚོགས་དུས་ཐོག་ལ་ཚོགས་མ་ཐུབ་ཡ་དང་། དེ་འདྲ་གི་གྲོས་ཚོགས་ཕར་འགྱངས་ཀྱི་ཐག་གཅོད་དེ་བཅའ་ཁྲིམས་ཀྱི་དགོངས་དོན་ནང་བཞིན་སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་གནང་བཞག་པ་གཅིག་ལ། ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་དམངས་གཙོ་གི་ཀ་བ་གསུམ་པོ་གི་རྒྱལ་མཉམ་སྟངས་འཛིན་གྱི་ས་མཚམས་ལས་བརྒལ་བྱས་ནས་སྤྱི་འཐུས་ཀྱི་ལས་དོན་ལ་ཐེ་གཏོགས་གནང་བ་མ་ཟད། དེ་ནི་འབྲེལ་ཡོད་སྤྱི་འཐུས་རྒྱུན་ལས་ཀྱི་འདེམས་བྱེད་ཀྱི་སྐུ་དབང་ཡིན་ཆོག་མེད་པ་བཟོས་པའི་གི་ད་ཐར་ཆ་བྱས་པའི་གི་ཐག་གཅོད་དེ་ལ། སྤྱི་འཐུས་ཚོགས་གཙོ་གཙོས་པའི་གི་རྒྱུན་ལས་ཀྱི་ངོས་ནས། ཆེས་མཐོའི་ཁྲིམས་ཞིབ་ཁང་དང་ཨ་ནི་སྤྱི་འཐུས་རྒྱུན་ལས་བར་ལ། ཡང་མིན་ན་སྤྱི་འཐུས་ལྷན་ཚོགས་དང་ཆེས་མཐོའི་ཁྲིམས་ཞིབ་ཁང་བར་ལ་ཨ་ནི་འགྲིག་འཇགས་ཡོང་ཡག་གི་ཐབས་ཤེས་རིམ་པ་བཞིན་དུ་གནང་བ་དེ་ད་ཁ་སང་སྐབས་16་པའི་གྲོས་ཚོགས་ཚོགས་དུས་མཐའ་མ་གི་སྐབས་དང་། དེའི་རྗེས་ལ་ད་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་ཀྱིས་ཨ་ནི་བརྙན་ལམ་ནས་གསལ་བཤད་གནང་རྒྱུ་དེ་ཚོ་ནི་གསལ་པོ་མཐོང་ཐུབ་ཡག་ཅིག་རེད། ད་དེ་འདྲ་གི་ཅིག་སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་འགྲིག་འཇགས་ཀྱི་ཐབས་ཤེས་རིམ་པ་བཞིན་དུ་གནང་བ་ཡིན་ན་ལས། ད་གང་ལྟར་ཁྲིམས་ཞིབ་པ་རྣམ་པ་གིས་ཨུ་ཚུགས་རང་གི་ཐོག་ནས་ད་མཐའ་མ་དེ་ལ་སྤྱི་འཐུས་རྒྱུན་ལས་ཀྱི་ཨ་ནི་འདེམས་བྱེད་ཀྱི་དབང་ཆ་འཕྲོག་ཡ་དེ་ལ་འགྱུར་བ་མ་གཏོང་དུས། ད་དེའི་རྗེས་ལ་ཨ་ནི་སྐབས་16་པའི་སྤྱི་འཐུས་ཀྱི་ཚོགས་དུས་མཐའ་མ་དེ་ལ་ཨ་ནི་གཞུང་འབྲེལ་གྱི་སྤྱི་འཐུས་རྒྱུན་ལས་ཀྱི་ཁྲིམས་འཆར་བརྒྱུད་ནས་ད་གྲོས་ཚོགས་ཀྱི་ནང་ལོགས་ལ་རྩ་འབོར་2%ཡིན་ཆོག་གི། ད་རྩ་འབོར་2%ལྷག་གི་མང་མོས་ཀྱི་ཐོག་ནས་ཁྲིམས་ཞིབ་པ་རྣམ་པ་ཕྱིར་འབུད་གཏོང་བ་དང་འབྲེལ་བའི་གི་གནད་དོན་དང་དཀའ་རྙོག་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་གནད་དོན་དང་དཀའ་རྙོག་དེ་དང་འབྲེལ་བའི་གནད་དོན་གྱི་ཐོག་ནས་ད་དཀའ་རྙོག་དེ་ཡོང་སྟངས་འདྲ་བོ་དེ་ག་རེ་ལབ་ན། དཀའ་རྙོག་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དང་གྲོས་ཚོགས་ཀྱི་བར་གྱི་དཀའ་རྙོག་ཅིག་དང་གནད་དོན་ཅིག་ཡིན་བསྡད་པ། དེ་དང་འབྲེལ་བའི་གི་ཡིག་ཆ་ཨང་39་པ་དེ་སྤྱི་འཐུས་རྒྱུན་ལས་ཀྱི་གཞུང་འབྲེལ་གྲོས་འཆར་བརྒྱུད་ནས་སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་གནང་བའི་གནད་དོན་ཅིག་ཡིན་པའི་རྒྱུ་མཚན་གྱིས། དཀའ་རྙོག་འདི་ཆོས་ལུགས་བྱེ་བྲག་པ་དང་ལུང་ཚན་བྱེ་བྲག་པ་གི་སྤྱི་འཐུས་ཀྱི་དཀའ་རྙོག་ཅིག་ཆགས་མེད་པ་དེ་ད་ཚང་མ་གིས་ཧ་གསལ་པོ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་དྲང་པོ་ཆགས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ཞུ་གི་ཡོད་རེད་ཟེར་ན། དཀའ་རྙོག་འདི་དང་པོ་ཡོང་ཡ་འདྲ་བོ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དང་སྤྱི་འཐུས་རྒྱུན་ལས་བར་གྱི་དཀའ་རྙོག་ཅིག་ཡིན་བསྡད་པ། སྤྱི་འཐུས་རྒྱུན་ལས་རང་གི་གཞུང་འབྲེལ་རང་གི་གང་ལྟར་མོས་མཐུན་གྱི་ཐོག་ནས་ཨ་ནི་ཁྲིམས་འཆར་དེ་གྲོས་ཚོགས་ནང་ལ་བསྣམས་བྱས་ནས་སྤྱི་འཐུས་ཚོགས་གཞོན་མཆོག་གིས་གྲོས་འཆར་དེ་སྙན་སྒྲོན་གནང་བྱས་ནས། ད་མཐའ་མ་དེ་ལ་ཨ་ནི་སྤྱི་འཐུས་ཀྱི་རྩ་འབོར་2%ཀྱི་མང་མོས་ཀྱི་ཐོག་ནས་ཁྲིམས་ཞིབ་པ་ཕུལ་བའི་གནད་དོན་ཆགས་ཡོད་དུས་ཙམ་པ་ལ། དེ་གཅིག་ལུང་ཚན་བྱེ་བྲག་པ་གི་གྲུབ་མཐའ་བྱེ་བྲག་པ་གི་ཨ་ནི་གནད་དོན་གཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད་ཟེར་ན། སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ལ་ཆོལ་ཁ་གསུམ་གྱི་སྐུ་ཚབ། ཆོས་བརྒྱུད་ཚང་མ་གི་སྐུ་ཚབ་ཡོད་པ་དང་། ལྷག་པར་དུ་ཚོགས་གཙོ་ཚོགས་གཞོན་གཉིས་འདྲ་བོ་ཆ་བཞག་པ་ཡིན་ན། ད་སྐབས་དེ་དུས་ཀྱི་ད་གནད་དོན་དེ་སྲི་ཞུ་བྱེད་མཁན་གྱི་གནད་དོན་ཅིག་ཡིན་པ་དང་། དེའི་གནད་དོན་གྱི་རྗེས་ལ་ཡང་གསལ་བཤད་གནང་ཡོད་པའི་ཆ་ནས། གནད་དོན་དེ་ཚོ་ཚང་མ་བསྡོམས་ནས་ལྟ་བའི་སྐབས་ལ། དཀའ་རྙོག་འདི་ལུང་ཚན་བྱེ་བྲག་པ་དང་ཆོས་ལུགས་བྱེ་བྲག་པ་གི་དཀའ་རྙོག་ཅིག་རྩ་བ་ཉིད་ནས་ཆགས་མེད་པ། འདིའི་དཀའ་རྙོག་འདི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཨ་ནི་སྤྱི་འཐུས་ལྷན་ཚོགས་བར་གྱི་དཀའ་རྙོག་ཅིག་ནས་ད་བྱུང་བ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡོད་དུས་ཙམ་པ་ལ། དེ་འདྲའི་གི་གནད་དོན་ཧ་གོ་བའི་ཐོག་ནས་གནད་དོན་འདི་གི་ཐོག་ལ་ལུང་ཚན་དང་གྲུབ་མཐའ་བྱེ་བྲག་པ་གི་མིང་འཁྱེར་དགོས་ཡ་དང་། དེ་གི་བསམ་ཚུལ་དང་ཚོར་སྣང་གླེང་དགོས་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་གསལ་པོ་བྱས་ནས་ཧ་གོ་དགོས་ཀྱི་རེད། ངས་དེ་ཅིག་ཞུ་གི་ཡོད། དེ། ད་དེ་ད་དཀའ་ངལ་འཕྲད་སོང་འདི་གི་ད་འཕྲད་དེ། དེ་འདྲ་བྱེད་དུས་ཙམ་པ་ལ། ད་ད་ལྟ་གི་རྙོག་དྲ་འདྲ་བོ་དེ་གྲུབ་མཐའ་དང་ལུང་ཚན་བྱེ་བྲག་པའི་དཀའ་རྙོག་ཅིག་མིན་པ། འདི་སྤྱི་འཐུས་ལྷན་ཚོགས་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཀའ་རྙོག་ཅིག་ནས་འགོ་ཚུགས་པ་ཅིག་ཡིན་དུས་ཙམ་པ་ལ། ད་ལྟ་འགྲོ་བཞིན་པའི་དཀའ་རྙོག་དེ་ངོ་བོ་དེ་དེ་ག་རང་བསྡད་ཡོད་རེད་མ་གཏོགས། འདི་གི་ཁྱབ་ཁོངས་འདྲ་བོ་དེ་ལ་འགྱུར་བ་གཏོང་ཡ་ཟེར་གང་ཡང་ཡོད་མ་རེད། དེ་བྱེད་དུས་འདི་དཀའ་རྙོག་འདི་བོད་སྤྱི་བ་གི་དཀའ་རྙོག་ཅིག་ཆགས་བསྡད་ཡོད་རེད། བོད་སྤྱི་བ་གི་དཀའ་རྙོག་ཅིག་ཆགས་ཡོད་པ་གི་ངོས་འཛིན་གྱི་ཐོག་ནས་དཀའ་རྙོག་འདི་སེལ་དགོས་ཡ་དེ་བོད་སྤྱི་བ་གི་དགོས་མཁོ་ཆགས་ཡོད་པ་དེ་ཕྱོགས་ཚང་མ་གིས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲའི་གི་དཀའ་རྙོག་འདི་གྲུབ་མཐའ་དང་ལུང་ཚན་བྱེ་བྲག་པའི་དཀའ་རྙོག་མིན་བཞིན་དུ། ཨ་ནི་གྲུབ་མཐའ་བྱེ་བྲག་པ་དང་ལུང་ཚན་བྱེ་བྲག་པའི་དཀའ་རྙོག་ལ་འབྲེལ་བ་བཏགས་བྱས་ནས་དེ་འདྲའི་གི་འབྲེལ་བ་བཟོ་ཐབས་བྱེད་ཀྱི་ཡོད་ན། དེ་དྲང་པོ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཨ་ནི་ཅིག་གྲུབ་མཐའ་དང་ལུང་ཚན་གྱི་བར་ལ་དཀྲུག་ཤིང་། ཨ་ནི་བོད་པའི་རྡོག་རྩ་གཅིག་སྒྲིལ་ལ་གནོད་སྐྱོན་གཏོང་ཡ་རང་ཆགས་ཡོད་དུས། དེ་ཚོ་ལ་ངོས་འཛིན་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲ་བྱེད་དུས་དཀའ་རྙོག་འདི་ཁྲིམས་ཞིབ་ཁང་གི་ལས་ཀ་བྱེད་སྟངས་ཀྱི་ལས་འཛོལ་ཅིག་ནས་འགོ་བཙུགས་ཏེ་བྱུང་བའི་བོད་སྤྱི་ཡི་དཀའ་རྙོག་ཅིག་ཆགས་ཡོད་པའི་རྒྱུ་མཚན་གྱིས། དཀའ་རྙོག་འདི་སེལ་ཡ་ལ་བོད་མི་སྤྱི་ཡོངས་ལ་འགན་གཅིག་མཚུངས་དང་། དཀའ་རྙོག་འདི་ལ་བརྟེན་པའི་གྱོང་གུད་དེ་ཡང་བོད་སྤྱི་ལ་རག་གི་ཡོད་རེད་མ་གཏོགས། དེ་ལུང་ཚན་བྱེ་བྲག་པ་དང་གྲུབ་མཐའ་བྱེ་བྲག་པ་གཅིག་ལ་དཀའ་རྙོག་ཆེ་ཡ་རག་འགྲོ་ཡ། གྱོང་ཆེ་ཡ་རག་འགྲོ་ཡ་གི་གནད་དོན་རྩ་བ་ཉིད་ནས་ཡོད་མ་རེད། དེ་ང་ཚོ་ཚང་མ་གིས་ཧ་གོ་བའི་ཐོག་ནས། འདིའི་དཀའ་རྙོག་འདི་གི་བརྒྱུད་རིམ་ནང་ལོགས་ལ་སུས་ཕྱོགས་བྱེད་ཀྱི་ཡོད་ན་འདྲ། དཀའ་རྙོག་འདི་གི་ཐོག་ལ་སྐད་ཆ་ཅིག་བཤད་ཀྱི་ཡོད་ན་འདྲ། རྩོམ་ཅིག་བྲིས་ཀྱི་ཡོད་ན་འདྲ། ཆོས་ལུགས་དང་ལུང་ཚན་གྱི་མིང་འཁྱེར་ཡོང་ན། དེ་བོད་སྤྱི་ལ་གནོད་གང་ལ་གནོད་བྱེད་ཀྱི་ཡོད་རེད། དེ་རྩ་བ་ཉིད་ནས་དེ་འདྲའི་གི་ད་ལྟ་འགྲོ་བཞིན་པའི་དཀའ་རྙོག་འདི་གི་ནང་ལོགས་ལ་ལུང་ཚན་དང་ཆོས་ལུགས་ཀྱི་ཚོར་སྣང་འཁྱེར་དགོས་ཡ། ལུང་ཚན་དང་ཆོས་ལུགས་ཀྱི་སྐད་ཆ་བཤད་དགོས་ཡ་གི་གནད་དོན་རྩ་བ་ཉིད་ནས་ཡོད་མ་རེད། དེ་ངས་གསལ་པོ་བྱས་ནས་ཞུ་གི་ཡོད། དེ་ནས་བོད་སྤྱི་ཡི་ལོ་རྒྱུས་ལ་མར་ང་ཚོ་གི་ཕྱི་བལྟས་ཀྱི་ཀློག་པ་ཡིན་ན། རྡོག་རྩ་གཅིག་སྒྲིལ་བྱེད་པའི་གི་ཕན་ཐོགས་ག་རེ་བྱུང་ཡོད་རེད། རྡོག་རྩ་གཅིག་སྒྲིལ་མ་བྱས་ནས་བོད་སྤྱི་ལ་གནོད་སྐྱོན་ག་རེ་བྱུང་ཡོད་པ་དེ་སོགས་ལ་ང་ཚོ་གི་བསྐྱར་དྲན་ཅིག་གནང་བ་ཡིན་ན། ཨ་ནི་རྡོག་རྩ་གཅིག་སྒྲིལ་མ་བྱས་པའམ། ཡང་མིན་ན་རྡོག་རྩ་གཅིག་སྒྲིལ་བྱེད་མ་ཐུབ་པའི་སྐབས་ལ་བོད་སྤྱི་དང་ང་ཚོ་ཚང་མ་ལ་གྱོང་མ་གཏོགས་མེད་པ། བོད་པ་ནང་ཁུལ་ལ་ཕྱོགས་རིས་འཐེན་འཁྱེར་ཞེན་ཁོག་ཤོག་ཁག་དཔུང་སྒྲིག་བྱེད་རྒྱུ་དེ་བོད་སྤྱི་ལ་གྱོང་ཡོད་པ་མ་ཟད། ང་ཚོ་མི་སྒེར་རེ་རེ་ལ་ཡང་གྱོང་དང་ངོ་ཚ་ཡོད་པ་དེ་ཤེས་དགོས་ཡ། ཤེས་ཐུབ་ཡ་ཅིག་རེད། དེ་འདྲའི་གི་བསམ་བློ་ཅིག་དང་དེ་འདྲའི་གི་རིམ་པ་གི་ཐོག་ནས་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་གནད་དོན་ངོ་མ་དེ་གསལ་པོ་ཆགས་ཡ་གི་བརྒྱུད་རིམ་ཅིག་ཡོང་བ་དེ། འགྲོ་བ་མི་ལ་རྣམ་དཔྱོད་ལབ་ཡ་ཅིག་ཡོད་པའི་ཆ་ནས། ཨ་ནི་རྣམ་དཔྱོད་ཀྱི་རིན་ཐང་འདྲ་བོ་དེ་སོ་སོ་གིས་སྔོག་འདོན་བྱེད་ཐུབ་ཡ་དེ། བློ་གཟུ་བོར་ལ་གནས་པའི་སྒོ་ནས་ཨ་ནི་སོ་སོའི་རྣམ་དཔྱོད་དེ་བེད་སྤྱོད་གཏོང་དགོས་ཡ་དེ་གལ་ཆེན་པོ་རེད། དེ་གཅིག་ཞུ་ཡ་ཡིན། ད་ངས་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བོད་སྤྱི་ཡི་ལོ་རྒྱུས་ལ་མར་བལྟས་པ་ཡིན་ན། རྡོག་རྩ་གཅིག་སྒྲིལ་བྱས་པའི་ཕན་ཐོགས་མ་བྱས་པ་གི་གནོད་སྐྱོན་གྱི་ཐོག་ལ་ངས་གནད་དོན་གཅིག་གཉིས་ཅིག་ཞུ་བ་ཡིན་ན། དཔེར་ན་ཆ་བཞག་ན། བོད་ཀྱི་བཙན་པོ་སྲོང་བཙན་སྒམ་པོ་གིས་བོད་གཅིག་གྱུར་བཟོས་པའི་གི་རྗེས་ལ། བོད་ཀྱི་རྒྱལ་པོ་དང་བོད་ཀྱི་ཨ་ནི་སྤྱི་བློན་ཚོ་རྡོག་རྩ་གཅིག་སྒྲིལ་བྱས་པའི་གི་ནུས་པ་ལ་བརྟེན་བྱས་ནས། དུས་སྐབས་གཅིག་ལ་ཨེ་ཤེ་ཡ་གི་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་དེ་བོད་ཀྱིས་བཟུང་ཡོད་རེད་བ། ཨེ་ཤེ་ཡ་གི་སུམ་ཆ་གཉིས་ལ་བོད་ཀྱིས་དབང་སྒྱུར་བྱེད་བྱས་ནས། རྒྱ་ནག་གི་རྒྱལ་ས་ཁྲང་ཨན་དང་ཨ་ནི་རྒྱ་གར་གྱི་ཆུ་མོ་གངྒཱ་བར་ལ་བོད་ཀྱིས་དབང་སྒྱུར་བྱེད་ཡ་གི་གནད་དོན་བྱུང་ཡ་དེ། ཨ་ནི་བོད་ཀྱི་རྒྱལ་བློན་རྡོག་རྩ་གཅིག་སྒྲིལ་ལ་བརྟེན་པའི་གི་ནུས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ད་ལྟ་ཡང་བོད་བཙན་པོ་གི་ལོ་རྒྱུས་བཤད་དུས། ང་ཚོ་མཇིང་པ་སྦོམ། མཇིང་པ་ཡར་བཀྱག་བྱས་ནས་སྤོབས་པ་སྐྱེ་ཡ་གི་གནད་དོན་ཅིག་ཆགས་ཡོད་པ་དེ། བོད་བཙན་པོ་གི་མི་བྱེ་བྲག་པ་གཅིག་གཅིག་པུ་གི་སྟོབས་ཤུགས་མ་རེད་བ། ནུས་པ་མ་རེད་བ། དེ་བོད་ཀྱི་རྒྱལ་པོ་དང་བློན་པོ་བོད་ཡོངས་གཅིག་སྒྲིལ་བྱས་པའི་ནུས་པ་དང་སྟོབས་ཤུགས་ཆགས་ཡོད་དུས་ཙམ་པ་ལ། དེ་བོད་བཙན་པོ་གི་ལོ་རྒྱུས་ཆགས་ཀྱི་ཡོད་རེད་ལ། བོད་བཙན་པོའི་རྒྱལ་ཁབ་ཀྱི་ཆིག་སྒྲིལ་གྱི་ནུས་པ་དང་ཆིག་སྒྲིལ་གྱི་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་ང་ཚོ་མར་ཡོང་བ་ཡིན་ན། དར་མ་འུ་དུམ་བརྟན་གྱི་སྐབས་ལ་འོ་སྲུང་དང་ཡུམ་བརྟན་ཤོག་ཁག་གཉིས་ལ་གྱེས་བྱས་ནས། དབུ་གཡོ་ནང་འཁྲུག་ལབ་ཡ་ཅིག་བྱུང་ནས། དབུ་རུ་དང་གཡོ་རུ་ནང་འཁྲུག་ནས་འགོ་བཙུགས་བྱས་ནས། ད་མཐའ་མ་དེ་ལ་བོད་བཙན་པོ་གི་རྒྱལ་པོ་གི་ཁྲི་དེ་སྟོང་པ་ལ་ལུས་བྱས་ནས། བོད་སིལ་བུ་ལ་འཐོར་བའི་གི་ད་དེའི་མཇུག་འབྲས་འདྲ་བོ་དེ། ད་ལྟ་ཡང་ང་ཚོ་འཛམ་བུ་གླིང་ཚང་མ་རང་དབང་རང་བཙན་ཡོད་པའི་སྐབས་ལ། ང་ཚོ་རྒྱལ་ཁབ་ཤོར་གཞིས་བྱེས་ཁ་འཐོར་བསྡད་ཡ་གི་གནད་དོན་སྐྱོ་བོ་འདི་བྱུང་ཡ་དེ་ཡང་། ཨ་ནི་བོད་ཀྱི་བཙན་པོ་འུ་དུམ་བརྟན་བཀྲོངས་བྱས་ནས། དབུ་རུ་དང་གཡོ་རུ་ནང་འཁྲུག་ནས་འགོ་བཙུགས་བྱས་ཏེ་བོད་སིལ་བུ་འཐོར་བ་གི་མཇུག་འབྲས་དེ་ཆགས་བསྡད་ཀྱི་ཡོད་རེད་བ། དེའི་མཇུག་འབྲས་དེ་ནས་ཨ་ནི་བོད་སྟོབས་ཆེན་རྒྱལ་ཁབ་ནི་ཉམས་རྒུད་མཐའ་ཟད་ལ་ཕྱིན་པའི་གི་གནད་དོན་འདི་ཆགས་པ་རེད་བ། དེ་བྱེད་དུས་དེ་ཚོ་ཚང་མ་ཤོག་ཁག་ཕྱོགས་ལྷུང་གི་ནག་ཉེས་དང་རྡོག་རྩ་གཅིག་སྒྲིལ་མ་བྱས་པ་གི་མཇུག་འབྲས་འདྲ་བོ་དེ་དེ་རེད། དེ་ང་ཚོ་གི་ཧ་གོ་དགོས་ཡ་ཅིག་གལ་ཆེན་པོ་རེད་བ། ད་དེ་ནས་བོད་རང་བཙན་ཤོར་བའི་གི་དུས་ཚོད་སྡུག་པོ་དེ་གི་ནང་ལོགས་ལ། ད་ཨ་འབྲུག་མགོན་པོ་བཀྲ་ཤིས་ལགས་ཀྱིས་དབུ་ཁྲིད་ནས། དབུས་གཙང་གི་ཕྱོགས་ནས་ཕ་ལྷ་བ་དང་། མདོ་སྨད་ཀྱི་ཕྱོགས་ནས་ཨ་མདོ་སྦྱིན་པ་རྒྱ་མཚོ་འདྲ་བོ་གི། ད་མདོ་དབུས་ཁམས་གསུམ་ཀ་གི་ཨ་ནི་ཕུ་ནུ་ཚོ་རྡོག་རྩ་གཅིག་སྒྲིལ་བྱེད་བྱས་ནས། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དྲག་པོའི་དཔུང་སྡེ་དེ་བཙུགས་བྱས་ནས། རྡོག་རྩ་གཅིག་སྒྲིལ་བྱས་པའི་གི་བཀའ་དྲིན་ལ་བརྟེན་བྱས་ནས། ཨ་ནི་59ལ་རྒྱལ་བའི་ཕེབས་ལམ་གཙང་སེལ་གྱི་རྒྱལ་བ་ཡིད་བཞིན་ནོར་བུ་དང་བོད་པ་འབུམ་གཅིག་ལྷག་གི་བླ་ཆེན་དང་དབུ་ཁྲིད་རྣམ་པ། ཨ་ནི་བཙན་བྱོལ་ལ་ཅིག་བདེ་ཕེབས་ཐུབ་པ་དེ་ཡང་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་བྱས་བྱས་ནས་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་གི་ལ་བརྟེན་བྱས་ནས་གཞུང་དང་དབུ་ཁྲིད་མིའི་ལུང་པ་ལ་གདན་འདྲེན་ཞུ་ཐུབ་པ་དང་། བོད་གཞུང་དེ་ཡང་རྒྱལ་བ་རིན་པོ་ཆེ་གཙོ་བོ་བྱེད་ཕྱོགས་ཀྱི་ད་ཨ་འབྲུག་མགོན་པོ་བཀྲ་ཤིས་དང་ཕ་ལྷ་བ་དང་ཨ་མདོ་སྦྱིན་པ་རྒྱ་མཚོ་ཁོ་རང་ཚོ་གི་ད་མི་ཐོག་དེ་ཚོ་གི་མདོ་དབུས་ཁམས་གསུམ་ཀ་གི་མི་ཐོག་གོང་མ་ཚོ་གི་དཀའ་ངལ་ཁྱད་གསོད་དང་རྡོག་རྩ་གཅིག་སྒྲིལ་ལ་བརྟེན་ནས་བཙུགས་བཞག་ཕྱོགས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད་བ། དེ་གི་བཀའ་དྲིན་ལ་ད་ད་ལྟ་བར་ལ་ནང་འཁོད་རྩོད་རྙོག་ཡོད་མེད་ལ་མ་ལྟོས་པ། དེ་འདྲའི་གི་མི་རབས་གོང་མ་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གཞུང་བཙུགས་བཞག་དེ་གི་འོག་ལ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་ད་ལྟ་བར་དུ་བསྡད་ཡོད་རེད་བ། ད་དེ་ང་ཚོ་གི་སྟོབས་ཤུགས་ཡིན་པ་མ་ཟད། ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་དང་ཕ་ལྷ་བ་དང་ཨ་མདོ་སྦྱིན་པ་རྒྱ་མཚོ་འདྲ་བོ་གི་མདོ་དབུས་ཁམས་གསུམ་ཀ་གི་མི་རབས་གོང་མ་ཚོ་གི་རེ་བ་དེ་ཡང་བོད་གཞུང་དེ་ཡག་པོ་ཅིག་ཡོང་ཡ་དང་། དེ་གི་འོག་ལ་ཨ་ནི་བོད་ཁ་བ་ཅན་པ་རྣམས་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་གནས་ཐུབ་ཡ། དེ་འདྲ་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དགྲ་བོ་རྒྱ་ནག་ལ་ངོ་རྒོལ་འཐབ་རྩོད་བྱ་ཡ་དེ་ད་མི་ཐོག་གོང་མ་ཚོ་གི་རེ་བ། ཡིད་ཆེས། ཨ་ནི་འདུན་པ། ད་ཁ་ཆེམས་བཟོ་འདྲ་བོ་དེ་དེ་ཆགས་བསྡད་ཡོད་ར། དེ་འདྲ་གི་རྒྱུ་མཚན་དེ་ཧ་གོ་བའི་ཐོག་ནས་ད་རང་བཙན་དང་དབུ་མ་གི་ལྟ་བ་མཐུན་གྱི་མེད་པ་ཡིན་ན་ལས། ང་འདྲ་བོ་རང་བཙན་ལ་བསམ་བློ་གཏོང་བསྡད་མཁན་ཅིག་གིས་གཞུང་གི་དབུ་མའི་ལམ་ཟིན་པ་དེ་ངོས་ལེན་བྱེད་ཐུབ་ཀྱི་མེད་པ་ཡིན་ན་ལས། གཞུང་ལ་སྤྱི་ཡོངས་ནས་བླ་ན་མེད་པའི་གུས་བཀུར་དང་གཅེས་སེམས་ཞུ་བསྡད་ཀྱི་ཡོད། དེ་ལ་འགྱུར་བ་མེད། ག་དུས་ཡིན་ན་ལས། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སྲིད་སྐྱོང་སུ་ཕེབས་ཀྱི་ཡོད་པ་ཡིན་ན་ལས། རྒྱ་ཆེའི་མི་མང་གི་མང་མོས་ཀྱིས་ཡར་འདེམས་བཞག་རྒྱུ་གི་ཨ་ནི་འཛིན་སྐྱོང་བཀའ་ཤག་དང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ང་ཚོ་གི་ཨ་ནི་དེ་འདྲ་གི་བརྒྱུད་ནས་ད་ཁྲིམས་ཞིབ་ཀྱི་བསྐོ་རྒྱུ་གི་དམངས་གཙོའི་ཀ་བ་གསུམ་དེ་ང་ཚོ་གི་གཞུང་ཡིན་པའི་རྒྱུ་མཚན་གྱིས་མི་མང་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་ལས། མདོ་དབུས་ཁམས་གསུམ་ཀ་གི་མི་མང་གི་ངོས་ནས་རྒྱ་ཆེའི་མི་མང་གིས་བདམས་པའི་གི་སྲིད་སྐྱོང་དང་སྤྱི་འཐུས་ལ་གུས་བཀུར་རྒྱབ་སྐྱོར་ཞུ་དགོས་པ་དེ་ཡང་ད་ང་ཚོ་གི་འགན་དང་དགོས་མཁོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཞུ་དགོས་ཀྱི་རེད་ལབ་དུས་ཙམ་པ་ལ། སྤྱི་འཐུས་དང་འཛིན་སྐྱོང་བཀའ་ཤག་གིས་ནོར་འཁྲུལ་བྱས་པ་ཡིན་ན་ལས་དེ་ལ་སྐྱོན་བརྗོད་བྱེད་ཡ་ཡོད་མ་རེད། དེ་ལ་དགག་པ་རྒྱག་ཡ་ཡོད་མ་རེད། དེ་ཞུ་གི་ཡོད་མ་རེད། འགན་གཏོང་སྐྱོན་སེལ་ལབ་ཡ་དེ་སྤྱི་ཡོངས་ནས་ད་འགྲོ་བ་མི་གི་ཡར་རྒྱས་འགྲོ་ཡ་གི་བརྒྱུད་རིམ་གཅིག་པུ་དེ་རེད། ལྷག་པར་དུ་དམངས་གཙོ་གི་ད་གལ་གནད་ཆེ་བ་གི་ལས་རིམ་ཅིག་ཡིན་དུས་འགན་གཏོང་སྐྱོན་སེལ་ལབ་ཡ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། འགན་གཏོང་སྐྱོན་སེལ་བྱེད་པའི་ཐོག་ནས། རྒྱབ་སྐྱོར་དགོས་ས་ལ་རྒྱབ་སྐྱོར། ངོ་རྒོལ་བྱེད་དགོས་ས་ལ་ངོ་རྒོལ། སྐྱོན་བརྗོད་བྱེད་དགོས་ས་ལ་སྐྱོན་བརྗོད་བྱེད་བྱས་ནས་ང་ཚོ་ཡར་རྒྱས་གཏང་དགོས་ཡ། ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་གནས་ཐུབ་ཡ་གི་ཐོག་ལ་དཀའ་ལས་རྒྱབ་དགོས་ཡ་འདྲ་བོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ད་ད་ལྟའི་དུས་ཚོད་ལ་ང་ཚོ་གཞུང་དང་དམངས་གཙོ་སྦོ་ལུག་པའི་གི་གནད་དོན་སྐྱོ་བོ་ཅིག་གི་ནང་ལོགས་ལ་ལུས་བསྡད་ཡོད་རེད། ད་དེ་ཧ་ཅང་གི་ང་ཚོ་བློ་ཕམ་དགོས་ཡ་གི་གནད་དོན། སེམས་པ་སྐྱོ་དགོས་ཡ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བློ་ཕམ་གྱི་ཡོད་པ་དང་སེམས་པ་སྐྱོ་གི་ཡོད་པ་ཡིན་ན་ལས་བློ་ཕམ་ནས་བསྡད་ན་འགྲིག་ཡ་ཞིག་ཡོད་མ་རེད། ང་ཚོའི་རྒྱལ་ཁབ་དགྲ་ཡི་ལག་པ་ལ་ད་ལྟ་ཡང་བསྡད་ཡོད་རེད། ང་ཚོ་བོད་གཞིས་བྱེས་ཁ་བྲལ་ནས་བསྡད་ཡོད་རེད། དེ་བྱེད་དུས་གནད་དོན་འདི་ང་ཚོ་གི་འགན་འཁྲི་ཅིག་གི་གནས་འདི་ཡོད་པ་དེ་མ་བརྗེད་པའི་ཐོག་ནས། བློ་ཕམ་ནས་རེ་བ་བརླག་ན་འགྲིག་ཐབས་མེད་པའི་རྒྱུ་མཚན་གྱིས་རྣམ་རིག་སྒྲིམ་བྱས་ནས་བབ་བརླིང་བརྟན་སྲུང་གི་སྒོ་ནས་དཀའ་རྙོག་འདི་ལས་རྣམ་པར་རྒྱལ་ཐུབ་ཡ་ལ། དཀའ་རྙོག་འདི་སེལ་ཐུབ་ཡ་ལ་མདོ་དབུས་ཁམས་གསུམ་ཀ་ཚང་མ་གིས་རྣམ་རིག་གྲུང་པོ་དང་སྤྱི་སེམས་མ་བརྗེད་པ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་སྤྱི་པའི་ལས་དོན་ལ་ཐུག་པའི་སྐབས་ལ། སོ་སོ་རང་ཉིད་ནས་འགོ་བཙུགས་ཏེ་སོ་སོ་རང་ཉིད་ཀྱིས་རང་ཉིད་ལ་དཔང་དུ་བཙུགས་བྱས་ནས་ཚད་ལ་བཙུགས་བྱས་ནས་སོ་སོ་གི་ངོས་ནས་ཕྱོགས་ལྷུང་མེད་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་འདྲ་གི་སོ་སོའི་ངོས་ནས་སོ་སོ་ཚད་ལ་བཙུགས་པའི་ཐོག་ནས་ཕྱོགས་ལྷུང་མེད་པ་ཅིག་བྱེད་ཐུབ་པ་ཡིན་ན་ད་དེ་ག་རང་གིས་འགྲིག་གི་ཡོད་རེད། སྤྱི་ཚོགས་ཀྱི་གླེང་ཕྱོགས་ཀྱི་ནི་སོ་སོ་ཕྱོགས་ཞེན་བྱེད་ཀྱི་འདུག་ཕྱོགས་ལྷུང་བྱེད་ཀྱི་འདུག་ལབ་པ་ཡིན་ན་ལས་དེ་ཕྱོགས་ལྷུང་ཆགས་ཐུབ་ཡ་ཞིག་ཡོད་མ་རེད། ག་རེ་ལབ་ན་དྲང་བདེན་ལབ་ཡ་དེ་གནས་ལུགས་ཀྱི་ཐོག་ལ་ཡོད་རེད་མ་གཏོགས་གླེང་ཕྱོགས་སོགས་ལ་ཡོད་མ་རེད། དེ་བྱེད་དུས་སྤྱི་ཚོགས་ཀྱི་གླེང་ཕྱོགས་དང་གནོན་ཤུགས་ཀྱི་འོག་ལ་སོ་སོ་གི་རང་དབང་འདྲ་བོ་དེ་ཚོད་འཛིན་མ་ཐེབས་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དང་པོ་དེ་སོ་སོའི་བརྟག་དཔྱད་བྱེད་ཀྱི་ནི་དངོས་གནས་སོ་སོ་དྲང་པོ་རེད་འདུག་མི་འདུག་ཕྱོགས་ལྷུང་བྱེད་ཀྱི་འདུག་མི་འདུག་སྤྱི་སེམས་བྱེད་ཀྱི་འདུག་མི་འདུག་སོ་སོས་སོ་སོ་ལ་ཡིད་ཆེས་འཕེར་བའི་བརྟག་དཔྱད་ཅིག་སོ་སོས་སོ་སོ་གི་བརྟག་དཔྱད་བྱེད་ཀྱི་ནི་ཕྱོགས་ལྷུང་མ་བྱེད་པ་ཅིག་བྱེད་ཐུབ་ཀྱི་ཡོད་ན་ད་དེ་ག་འགྲིག་གི་ཡོད་རེད། དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲའི་གི་གནད་དོན་ཅིག་གི་འོག་ནས་ལུང་ཚན་དང་གྲུབ་མཐའ་གི་ཕྱོགས་ག་ནས་ཡིན་མིན་ལ་མི་ལྟ་བ་བྱེད་བྱས་ནས། ག་དུས་ཡིན་ན་དྲང་ཕྱོགས་དང་ལྡོག་ཕྱོགས་གཉིས་ཀྱི་ནང་ནས་དྲང་པོ་གི་ཕྱོགས་ལ་ལངས་ཐུབ་དགོས་ཡ་དང་། རྒྱལ་ཞེན་ཅན་དང་རྒྱལ་ཚོང་བ་གཉིས་ཀྱི་ནང་ལོགས་ནས་རྒྱལ་ཞེན་ཅན་གྱི་ཕྱོགས་ལ་ལངས་ཐུབ་པ་ཡིན་ན། ད་བོད་པ་ཅིག་ཡིན་པའི་ཆ་ནས་རང་གི་མི་ཚེ་ལ་རིན་ཐང་དང་ཨ་ནི་སྤྱི་ཚོགས་ལ་འགན་འཁུར་བ་དང་སྤྱི་ཚོགས་ཀྱི་རྡོག་རྩ་གཅིག་སྒྲིལ་ལ་ཕན་བཏགས་པ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ། ངས་རྡོག་རྡོག་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། བོད་སྤྱི་ལ་ཕན་བཏགས་མཁན་གྱི་མི་གཅིག་རྒྱལ་ཞེན་ཡོད་མཁན་གྱི་མི་གཅིག་རེད་འདོད་ན། ཆོལ་ཁ་ག་བ་ནས་ཡིན་མིན་ཆོས་ལུགས་ག་བ་ནས་ཡིན་མིན་དད་པ་ཡོད་མཁན་ཡོད་མེད་ཀྱི་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། དེ་ལ་ང་ཚོ་ཚང་མ་གིས་རྒྱབ་སྐྱོར་བྱེད་དགོས་ཡ། གུས་བཀུར་བྱེད་དགོས་ཡ། བརྩི་བཀུར་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། བོད་སྤྱི་ལ་གནོད་སྐྱེལ་མཁན་ཅིག་དང་བོད་རྒྱལ་ཁབ་ལ་གནོད་སྐྱེལ་ནས་དགྲ་བོ་གི་རྒྱུག་ཁྱི་བྱེད་མཁན་གྱི་མི་གཅིག་ཡོད་ན། བོད་སྤྱི་བ་ལ་དངོས་གནས་ཀྱི་གནོད་སྐྱེལ་མཁན་ཅིག་རེད་འདོད་ན། སོ་སོའི་ཕ་ཡུལ་གཅིག་པ་མིན་དགོས། སྤུན་སྤུན་ཀྱག་མིན་དགོས། གྲུབ་མཐའ་གཅིག་པ་མིན་དགོས། ག་རེ་ཡིན་ན་ལས་དེ་ལ་རྒྱབ་སྐྱོར་བྱེད་ན་རྩ་བ་ཉིད་ནས་ལ་དག་ཡག་གི་གནད་དོན་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ ངས་ད་གིན་ལབ་པ་ནང་བཞིན་རྒྱལ་ཞེན་ཅན་དང་རྒྱལ་འཚོང་གཉིས་ཀྱི་ནང་ལོགས་ནས་རྒྱལ་ཞེན་ཅན་གྱི་ཕྱོགས་ལ་ལངས་དགོས་ཡ། དྲང་པོ་དང་དྲང་པོ་མ་ཡིན་པ་གཉིས་ཀྱི་ནང་ལོགས་ནས་དྲང་པོ་གི་ཕྱོགས་ལ་ལངས་དགོས་ཡ་དེ་ད་རྡོག་རྩ་གཅིག་སྒྲིལ་ལབ་ཀྱི་ཡོད་ན་འདྲ། ཨ་ནི་སྤྱི་ཚོགས་ཀྱི་འགན་འཁྱེར་ལབ་ན་ད་དེ་ལས་ལྷག་ཙམ་འགན་འཁྱེར་སྟངས་དང་བབ་བརླིང་བརྟན་གསུམ་བྱེད་ཡ་ཕལ་ཆེར་ཡོད་མ་རེད་དྲན་གྱི་འདུག་མདོར་བསྡུས་ན་ངས་ག་རེ་ཞུ་གི་ཡོད་ལབ་ན། རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད། མི་མང་གིས་བདམས་པའི་སྲིད་སྐྱོང་དང་མི་མང་གིས་བདམས་པའི་སྤྱི་འཐུས་ལ་རྒྱབ་སྐྱོར་དགོས་ཀྱི་རེད། ཡིན་ན་ལས། རྒྱལ་འཚོང་བ་དང་རུལ་སུངས་བྱེད་མཁན་དང་དྲང་པོ་མི་བྱེད་དེ་མཁན་དེ་ལ་གུ་ཡངས་གཏོང་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་ཚོ་ལ་དུས་ཐོག་ལ་མཛུབ་མོ་བཙུགས་བྱས་ནས་སུ་གིས་ནོར་འཁྲུལ་བྱེད་ཀྱི་ཡོད་ན་འདྲ། སུ་གིས་རྒྱལ་འཚོང་བ་གི་ལས་ཀ་བྱེད་ཀྱི་ཡོད་ན་ཉེས་ཅན་ངོ་སྤྲོད་བྱས་ནས་མ་འོངས་པ་ཉེས་ཅན་མ་ཡོང་བའི་སྔོན་འགོག་གི་ལམ་ཁ་ཅིག་བསྟན་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། མདོར་བསྡུས་ན་བོད་ཉག་ཕྲ་བའི་གི་དུས་ཚོད་འདི་ལ་ང་ཚོ་བོད་པ་མི་རེ་རེ་གི་མི་ཚེ་དེ་གཞན་གྱི་ཁ་མཁས་ཚིག་སྙན་གྱི་འོག་ནས་ལུང་ཚན་དང་ཤོག་ཁག་སོགས་ཀྱི་གཞན་གྱི་བེད་སྤྱོད་ཀྱི་འོག་ལ་མ་ཚུད་པ་ཅིག་དང་། གཞན་དག་གི་འཇིགས་སྐུལ་དང་གནོན་ཤུགས་ཀྱི་འོག་ནས་རང་དབང་དང་རང་ཚུགས་མ་ཤོར་བ་ཅིག་གནང་ཐུབ་པ་ཡིན་ན། དེ་ནི་མི་རེ་རེ་ནས་འགོ་བཙུགས་ཏེ་སོ་སོ་རང་ཉིད་རང་དབང་དང་དྲང་ཚུགས་ལྡན་པ་ཅིག་བྱུང་བ་རེད། དེ་བྱུང་བའི་གི་ཨ་ནི་ཕན་ཐོགས་འདྲ་བོ་དེ་དེ་ག་རང་གི་སྤྱི་ཚོགས་དེ་བབ་བརླིང་བརྟན་གསུམ་དང་ཨ་ནི་འགན་ཁུར་འཁྱེར་ཡག་གི་ནུས་པ་ལྡན་པ་ཅིག་བཟོ་ཐུབ་ཡག་གི་གནད་དོན་ཆགས་ཀྱི་ཡོད་དུས། དེ་སོགས་ཀྱི་ཐོག་ལ་ང་ཚོ་ཚང་མ་གི་དགོངས་པ་བཞེས་དགོས་ཡ། དེ་ནི་བསམ་བློ་གཏོང་དགོས་ཡ། དེ་ངས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ད་དེའི་དཔེ་མཚོན་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དཔེ་ཆ་བཞག་པ་ཡིན་ན་ཁ་སང་དང་པོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཚོགས་དུས་མཐའ་མ་དེ་གི་སྐབས་ལ། སྤྱི་འཐུས་ཁྲིམས་ཞིབ་པ་རྣམ་པ་ཡིག་ཆ་ཨང་39་པའི་ཐོག་ནས་ཨ་ནི་འཕོ་འགྱུར་གཏོང་བ་རེད། དེ་ནི་འཕོ་འགྱུར་གཏོང་བ་དེ་ལ་ཁྲིམས་ཞིབ་པ་རྣམ་པ་གསུམ་གྱི་ངོས་ནས་ནང་ལ་གཞུང་ལ་ཤ་ཞེན་དང་བཅའ་ཁྲིམས་ལ་གུས་བཀུར་དང་ཨ་ནི་གྲོས་ཚོགས་ལ་བརྩི་འཇོག་གི་ཐོག་ནས་ཐག་གཅོད་དེ་བློ་ལ་མ་བབས་པ་ཡིན་ན་ལས་ཐག་གཅོད་དེ་ལ་གུས་བཀུར་གནང་བྱས་ནས་ཨ་ནི་ཁྲིམས་ཞིབ་པ་གི་ལས་ཀ་བཞག་བྱས་ནས་ད་ཕུལ་བ་དེ་ད་དངོས་གནས་ཀྱི་གཞུང་ལ་འགན་འཁྱེར་བ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ག་རང་བྱས་ནས་འགྲོ་ཐུབ་ཡོད་པ་ཡིན་ན། ད་དེའི་རྗེས་ལ་ག་རེ་ཡོང་གི་རེད་ཟེར་ན། ཨ་ནི་ནམ་རྒྱུན་གྱི་ལམ་དང་ལུགས་སྲོལ་ནང་བཞིན་གྲོས་ཚོགས་འཕར་མ་གི་ཐོག་ནས་ཨ་ནི་བཅའ་ཁྲིམས་འགྱུར་བ་གཏོང་དགོས་ཡ་གཏོང་། ཨ་ནི་ཁྲིམས་ཞིབ་པ་གསར་པ་བསྐོ་བཞག་བྱེད་བྱས་ནས་དེ་རིང་གི་འདེམས་ཐོན་སྲིད་སྐྱོང་དང་ཨ་ནི་འདེམས་ཐོན་གྱི་སྤྱི་འཐུས་དེ་ཚོ་དམ་འབུལ་བྱེད་ཡ་ལ་དཀའ་ངལ་དང་རྙོག་དྲ་གང་ཡང་མེད་པ་ཅིག་བཟོ་ཐུབ་ཀྱི་ཡོད་རེད་བ། ད་ཡིན་ན་ལས་དེའི་རྗེས་ལ་ཨ་ནི་བཀའ་བློན་ཁྲི་ཟུར་གཙོས་པའི་གི་བཀའ་ཟུར་སྤྱི་ཟུར་ཁྲིམས་ཞིབ་པ་ཟུར་པ། དེ་ནས་གཞོན་ནུའི་དབུས་རྒྱུན་ཟུར་པ། ཆབ་སྲིད་བཙོན་པ་ཟུར་པ་ལ་སོགས་པའི་ད་ཟུར་པ་གི་མིང་འཁྱེར་བསྡད་མཁན་མང་པོ་ཅིག་གིས་གང་ལྟར་ཨ་ནི་རྦད་དེ་རྒྱབ་རྩ་བྱེད་ཀྱི་ཡོང་མདོག་མདོག་བྱས་ཏེ་ནི་སྤྱི་ཚོགས་དེ་ལ་ད་དཀྲུག་ཤིང་དབྱེན་སྦྱོར་བྱེད་བྱས་ནས་ཨ་ནི་སྤྱི་ཚོགས་དེ་འཁྲུག་ཐུབ་པ་བཟོས། ད་དེ་འདྲའི་གི་གང་ལྟར་རྒྱབ་བཤིག་ལབ་དགོས་ན་འདྲ། དེ་སོགས་ཀྱི་ད་ག་རེ་ལབ་དགོས་རེད། ཁ་ལོ་བསྒྱུར་བྱས་ནས་ཨ་ནི་ཁྲིམས་ཞིབ་པ་རྣམ་པ་གསུམ་ཡང་བསྐྱར་ཨ་ནི་ཁྲིམས་མེད་ལུགས་མེད་ཀྱི་སྒོ་ནས་ཁྲིམས་ཀྱི་བརྒྱུད་རིམ་གང་ཡང་མ་བརྒྱུད་བྱས་བྱས་ནས་ཡར་ཕུལ་ཡ་དེ་གས་ད་ག་རེ་ཆགས་ཡོད་རེད་ཟེར་ན། ད་ལྟའི་སྤྱི་ཚོགས་ལ་བརྡབ་གསིག་ཤུགས་ཆེན་པོ་ཐེབས་ཡ་འདི་ཙམ་མ་ཡིན་པ། ཁོ་རང་ཚོ་གི་སྐུ་ཚེ་གི་ལོ་རྒྱུས་ལ་ཡང་ད་དེ་གི་ཞེ་པོ་ཅིག་གི་གནོད་སྐྱེལ་སོང་བ། ཁོང་རྣམ་པ་ཚོ་འདྲ་བོ་ཆ་བཞག་ན། ད་ཕོ་གསར་གྱི་སྐབས་ནས་བཟུང་སྟེ་མི་གཅིག་གི་མི་ཚེ་གི་དུས་ཚོད་ཡག་ཤོས་དེ་གཞུང་ལ་སྲི་ཞུ་སྒྲུབ། གཞུང་ལ་ཞབས་ཕྱི་ཞུས། ཨ་ནི་སོ་སོའི་མི་ཚེ་དེ་ལ་སྐྱེལ་ཏེ་སྐྱེལ་བྱས་ནས་ད་དངོས་གནས་གཞུང་ཞབས་ཟུར་པ། ཁྲིམས་ཞིབ་པ་ཟུར་པ་ལབ་ཡག་གི་མིང་གཟི་བརྗིད་ལྡན་པ་དེ་ད་གཟི་བརྗིད་ལྡན་པ་ལ་གནས་མ་ཐུབ་པ་ཆགས་བྱས་ནས་ད་ལྟའི་ཆ་ལ་དངོས་གནས་ཀྱི་གཞུང་འདི་ལ་འདི་འདྲའི་གི་བརྡབ་གསིག་ཆེན་པོ་ཆགས་བྱས་ནས་མི་ད་བོད་སྤྱི་ལ་བསམ་ངན་གྱི་ནང་བློ་ཕམ་དགོས་ཀྱི་གནད་དོན་ཆགས་ཡ་དེ་ཡང་ད་སྤྱི་ཚོགས་ཀྱི་བེད་སྤྱོད་ལོག་པ་བཏང་བྱས་ནས་ཟུར་པ་དེ་ཚོ་གི་བེད་སྤྱོད་ལོག་པ་གཏོང་བའི་རྒྱུ་མཚན་གྱིས་བོད་སྤྱི་ལ་གནོད་སྐྱེལ་བ་མ་ཟད་ཁོང་རྣམ་པའི་སྐུ་ཚེ་ལ་ཡང་གནོད་སྐྱེལ་བ་ཆགས་སོང་བ། དེ་འདྲ་བྱེད་དུས་ང་ཚོ་མི་སྒེར་རེ་རེ་ལ་གཅིག་གཅིག་གི་རྒྱབ་རྩ་ཡོད་མདོག་མདོག་གཅིག་གཅིག་གི་གཅིག་ཞེན་ཁོག་ཡོད་མདོག་མདོག་གི་ཨ་ནི་གཅིག་ངན་སྐུལ་གྱི་འོག་ལ་མ་ཚུད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དངོས་གནས་ཀྱི་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ང་ཚོ་གི་རྣམ་དཔྱོད་དེ་སོ་སོས་སོ་སོ་བེད་སྤྱོད་གཏོང་རེད་བ། སོ་སོས་སོ་སོ་བེད་སྤྱོད་གཏོང་བའི་ཐོག་ནས་བོད་སྤྱི་ལ་འགན་འཁྱེར་ཐུབ་ཡ། ཨ་མའི་བུ་གཅིག་གི་ཐོག་ནས་དྲང་པོ་བདེན་པ་བྱེད་བྱས་ནས་མི་ཚེ་སྐྱེལ་ཐུབ་ཡ། རྒྱལ་ཞེན་བྱེད་བྱས་ནས་མི་ཚེ་སྐྱེལ་ཐུབ་པ་ཡིན་ན་ད་དེ་ག་རང་གི་འགྲིག་ཡོད་པ་ཅིག་དང་དེ་ག་རང་གི་བོད་སྤྱི་ལ་ཕན་ཐོགས་ཡ་ཅིག་ཆགས་ཀྱི་ཡོད་རེད་དྲན་འདུག་དེ་ནི་ངའི་བཀའ་མོལ་དེ་དེ་ག་རང་མཚམས་བཞག་ཡ་ཡིན། ད་ཕལ་ཆེར་སྐད་ཆ་དེ་ཅིག་གོང་འགྲིག་པོ་འདྲ་བོ་དང་དེ་ནི་ཅིག་ཆ་ཚང་བ་འདྲ་བོ་དང་ཐུགས་ཕན་གསོས་པ་ཆགས་ཡོད་ཀྱི་མ་རེད་དེ། གང་ལྟར་གང་ཡོང་ཅི་ཡོང་ཅིག་ཞུ་བ་ཡིན། ཨ་ནི་བཀའ་མོལ་ག་རེ་ཞུ་བ་དང་འབྲེལ་བའི་ཐོག་ལ་དྲི་བ་དྲིས་ལན་ཡོད་པ་ཡིན་ན་ད་ད་དུང་ཆུ་ཚོད་ཕྱེད་ཀ་ཏག་ཏག་ལྷག་བཞག་དེ་བྱེད་དུས་ཆུ་ཚོད་ཕྱེད་ཀ་དེ་བཀའ་མོལ་ཞུ་བ་ཡིན། དེ་ནི་རྣམ་པ་ཚང་མ་བཀའ་དྲིན་ཆེ།